བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་11་མགོ་ཟླ་བའི་ཚེས་པ་5་དང་། སྤྱི་ཟླ་12་ཚེས་12་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་མུམ་བྷའི་ནང་ཞབས་སོར་བདེ་བར་འཁོད་གནང་བའི་སྐོར་དང་། ཨ་རིའི་གྲོས་ཚོགས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་ལ་རྒྱབ་སྐྱོར་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་ནས་ཐུགས་རྗེ་ཆེ་ཞུས་གནང་བའི་སྐོར། སྐབས་13་པའི་མི་རིགས་དང་ཆོས་ལུགས་མི་འདྲ་བའི་གཞོན་སྐྱེས་འགོ་ཁྲིད་ཚོགས་འདུ་ཞིག་བསྐོང་ཚོགས་གནང་བའི་སྐོར། ཧི་མ་ལ་ཡའི་དུས་སྟོན་ཐེངས་23་པའི་མཛད་སྒོ་གཟབ་རྒྱས་ཤིག་༧གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོ་དང་བསྟུན་ཚོགས་གནང་བའི་སྐོར། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་དང་ལས་བྱེད་ཟུར་པ་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིའི་ནང་གི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་པའི་རྗེས་སུ། ཁ་སང་ཕྱི་ཚེས་11་ཉིན་གྲོང་ཁྱེར་མུམ་བྷའི་ནང་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། དེ་རིང་ཕྱི་ཚེས་12་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མུམ་བྷའི་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་སློབ་གཉེར་ཁང་དང་ལྟ་གྲུབ་སྡེ་ཚན་གྱིས་གོ་སྒྲིག་གནང་བའི་ནང་པའི་གཞུང་ནས་གསུངས་པའི་བྱམས་པའི་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་དབུ་འབྱེད་མཛད་སྒོའི་ཐོག་དགེ་ལས་སློབ་ཕྲུག་ཡོངས་ལ་བཀའ་སློབ་སྩལ་གནང་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་ནི། འགྲོ་བ་མི་དུང་ཕྱུར་70་ཡོད་པ་དེ་དག་ཚང་མ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་། ཚང་མ་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཐོག་ནས་དཀའ་ངལ་སེལ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་སོང་། People generally fed up, too much violence. So now we are 21st century. Now this century should be century of peace, century of non-violence. In order to create a genuine century of peace, this 21st century should be century of dialogue. So now, in order to carry meaningful dialogue, respect others' right, and then try to solve the problem through mutually agreeable solution. That's the only way. མུ་མཐུད་༧གོང་ས་མཆོག་གིས་ཤེས་ཡོན་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེང་དུས་ཤེས་ཡོན་དེ་ཕྱི་དངོས་པོ་ཡར་རྒྱས་ཁོ་ནར་དམིགས་པ་ཞིག་ཡིན་པ་དང་། དེང་དུས་ཤེས་ཡོན་ལམ་ལུགས་ནང་ནང་སེམས་ཀྱི་རིན་ཐང་ངེས་པར་དུ་བསླབ་ཐུབ་པ་དགོས་འདུག་ཅེས་བཀའ་སློབ་འདི་ལྟར་སྩལ་གནང་འདུག། Now the important is education. Education, so-called modern education, is very much oriented about material value. That's, I think, drawback. Now, education should include education about our inner value. These days, I'm telling the kindergarten level. Usually, you see, we also carry the sort of lesson about hygiene of physical. Now we need hygiene of emotion, very important. མཛད་འཆར་ལྟར་ན་སང་ཉིན་ཕྱི་ཚེས་13་རེས་གཟའ་ཕུར་བུའི་ཉིན་གུ་རུ་ནཱ་ནག་མཐོ་སློབ་ཀྱི་གཏམ་བཤད་ལས་རིམ་ཐེངས་11་པའི་ཐོག་བྱམས་བརྩེ་དང་ཀུན་ཁྱབ་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་རྒྱུ་དང་། ཕྱི་ཚེས་14་ཉིན་རྒྱ་གར་འཕྲུལ་རིག་བསྟི་གནས་ཁང་དུ་འཕྲུལ་རིག་དུས་སྟོན་མཛད་སྒོ་ཐེངས་22་པའི་ཐོག་བཀའ་སློབ་སྩལ་གནང་རྒྱུ་ཡིན་པ་རེད། དུས་སྟོན་དེ་ཐོག་མར་ཕྱི་ལོ་1998་ལོར་གསར་གཏོད་གནང་སྐབས་སྡེ་ཚན་གཅིག་གི་ངོ་བོ་ཙམ་ལས་མ་ཡིན་པར། ད་ཆ་དུས་སྟོན་དེ་བཞིན་གླིང་ཆེན་ཨེ་ཤེ་ཡ་ནང་ཚན་རིག་དང་འཕྲུལ་རིག་གི་དུས་སྟོན་ཆེ་ཤོས་ཤིག་ཏུ་གྱུར་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་མུམ་བྷའི་ནང་ཞབས་སོར་འཁོད་གནང་མཛད་པ་དེར་དགའ་བསུའི་འཚམས་འདྲི་ཞུ་ཆེད་དུ་ས་གནས་སུ་རྟེན་གཞི་བྱས་པའི་འཕགས་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་པར་རིས་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ། དེ་བཞིན་བོད་ཀྱི་གསོ་བ་རིག་པའི་རིན་མེད་བརྟག་དཔྱད་དང་སྨན་སྦྱིན་གྱི་ལས་རིམ་བཅས་གོ་སྒྲིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་ཡང་གྲོས་ཆོད་དེས་རྒྱ་ནག་གཞུང་གིས་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་ཨ་རིའི་མི་སེར་རྣམས་བོད་ནང་འགྲོ་འོང་བྱ་རྒྱུར་དམ་དྲག་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གི་མི་སྣ་ཁག་ཨ་རིའི་ནང་འགྲོ་འོང་བྱ་རྒྱུར་དམ་དྲག་བྱ་རྒྱུ་ཡིན་པ་རེད། གྲོས་ཆོད་དེར་ཨ་རིའི་སྲིད་འཛིན་གྱི་མཚན་རྟགས་འགོད་མཚམས་དེ་ཁྲིམས་ཆགས་རྒྱུ་ཡིན་པ་རེད་འདུག། The bill is passed. སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་པའི་འོག་གྲོས་ཆོད་དེར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་རྒྱབ་སྐྱོར་གནང་རྒྱུའི་མཐུན་འགྱུར་རོགས་རམ་གནང་བར་ཡང་ཐུགས་རྗེ་ཆེ་ཞུས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མེ་ཐིའོ་མེ་ཀ་ཆི་ལགས་དང་ཚོགས་གཙོ་རི་ཅར་གེར་ལགས་རྣམ་གཉིས་ཀྱིས་ཁྲིམས་འཆར་དེ་རྒྱབ་སྐྱོར་ཐོབ་ཐབས་སྣེ་ཁྲིད་གནང་ཡོད་པ་དང་། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིན་མེག་ག་ཝན་མཆོག་གིས་ཁྲིམས་འཆར་འདོན་གནང་སྟེ། གྲོས་ཚོགས་འཐུས་མི་ཁག་ཅིག་ནས་གྲོས་ཆོད་དེར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་ཨ་རིའི་སྐུ་ཚབ་དོན་གཅོད་གཙོས་པའི་ས་གནས་བོད་རིགས་མཐུན་ཚོགས་དང་བོད་དོན་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། ཁ་ཉིན་ཕྱི་ཟླ་12ཚེས་10རེས་གཟའ་ཟླ་བའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་སྐབས་13པའི་མི་རིགས་དང་ཆོས་ལུགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་དོན་གཅོད་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་འོག་བོད་མི་150,000ལྷག་ཙམ་རྒྱ་གར་བཙན་བྱོལ་དུ་ཞབས་སོར་འཁོད་ནས་ད་བར་མི་ལོ་60འཁོར་བཞིན་ཡོད་ནའང་། གཞིས་སུ་གནས་པའི་བོད་མི་རྣམས་རྒྱ་ནག་དམར་པོའི་སྲིད་གཞུང་གི་གདུག་རྩུབ་མནར་གཅོད་འོག་དཀའ་སྡུག་ཚད་མེད་མྱོང་བཞིན་ཡོད། འོན་ཀྱང་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་བཅངས་ཐོག་འཇིགས་ཞུམ་མེད་པའི་སྒོ་ནས་བོད་དོན་འཐབ་རྩོད་མུ་མཐུད་བྱེད་བཞིན་ཡོད་པ་མ་ཟད། ད་བར་བོད་ནང་བོད་མི་153གྱིས་རང་ལུས་མེར་སྲེག་བཏང་ཡོད་སྐོར། བོད་ཀྱི་གནད་དོན་སེལ་ཆེད་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་མི་རྣམས་ཀྱིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཐོབ་ཐབས་བྱེད་བཞིན་ཡོད་ཅེས་གསུངས་གནང་འདུག། དེ་རྗེས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིན་མ་ག་ཝན་མཆོག་དང་སྐུ་ཞབས་ཁྲིས་སི་མིཐ་མཆོག། སྐུ་ཞབས་ཇེ་མི་ར་སི་ཀིན་མཆོག། ཨ་རིའི་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཚོགས་གཙོ་སྐུ་ཞབས་ཀཱལ་གྷྲིཤ་མན་སོགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྤྱིར་ལྷན་ཚོགས་དེ་སྤྱི་དམངས་ནུས་སྟོབས་ཚོགས་པའི་Citizen Power Initiative for China འགན་འཛིན་ཡང་ཅི་ལི་ཡིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེའི་དམིགས་ཡུལ་གཙོ་བོ་ནི་མི་རིགས་དང་ཆོས་ལུགས། རིག་གཞུང་འདྲ་མིན་གྱི་སྐུ་ཚབ་དབར་ཕན་ཚུན་བསམ་ཤེས་ནུས་པ་གོང་འཕེལ་དང་བརྩི་བཀུར་སོགས་གོང་མཐོར་གཏོང་རྒྱུའི་ཆེད་དུ་ཡིན་པ་རེད་འདུག། ཁ་སང་ཕྱི་ཚེས་11ཉིན་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཧི་མ་ལ་ཡའི་དུས་སྟོན་ཐེངས་23པའི་མཛད་སྒོ་གཟབ་རྒྱས་ཤིག་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོ་དང་བསྟུན་ཚོགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་གཙོས་པའི་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་རྡ་སའི་དཔོན་རིགས་ཁག་ཅིག་བཅས་ཕེབས་གནང་འདུག། འཕྲོད་བསྟེན་བཀའ་བློན་མཆོག་དང་ཚོགས་གཙོ་རྣམ་གཉིས་ནས་ཧིན་སྐད་ཐོག་དུས་སྟོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དུས་སྟོན་དེའི་དམིགས་ཡུལ་གཙོ་བོ་ནི་ས་གནས་ཡུལ་མི་རྣམས་དང་། ཧི་མ་ལ་ཡའི་རི་རྒྱུད་ཁུལ་བཅས་ཀྱི་མི་མང་དང་། ཡུལ་ལུང་སོ་སོའི་རིག་གཞུང་མི་འདྲ་བ་དེ་དག་ས་གནས་གཅིག་ཏུ་མཉམ་འཛོམས་ཐོག་ཕན་ཚུན་རྒྱུས་ལོན་དང་འཆམ་མཐུན། དེ་བཞིན་རིག་གཞུང་བརྗེ་ལེན་སོགས་ཀྱི་ཆེད་དུ་ཡིན་པ་ལྟར། རྡ་སའི་ཁུལ་གྱི་བོད་མིའི་སློབ་གྲྭ་ཁག་དང་། བོད་ཀྱི་ཟློས་གར་ཚོགས་པ། ས་གནས་ཡུལ་མི། ཀུ་ལུ་མ་ན་ལི། པན་ཇབ་བཅས་ནས་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་གནང་ཡོད་པ་རེད། སྐབས་དེར་ས་གནས་མི་མང་དང་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོ་དུས་སྟོན་ནང་མཉམ་ཞུགས་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་7ཉིན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་པར་ཝིན་ཀུ་མར་མཆོག་དང་ཁོང་གི་ལྷན་དུ་མངའ་སྡེའི་ལས་བྱེད་དང་དང་དམག་ཟུར་པ་བཅས་མི་གྲངས་20ལྷག་ཙམ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་པར། དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ལེན་དང་སྦྲགས། གྲོས་ཚོགས་ཚོགས་ཁང་ནང་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་མང་གཙོའི་འཕེལ་རིམ་སྐོར། བོད་དང་རྒྱ་གར་གཉིས་དབར་ལོ་རྒྱུས་ཐོག་ནས་འབྲེལ་བ་ཇི་ཡོད་དང་། ལྷག་པར་ཆོས་དང་རིག་གཞུང་། ས་མཚམས། ཁོར་ཡུག་བཅས་ཀྱི་འབྲེལ་བའི་སྐོར། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། བོད་ནང་བོད་མི་རྣམས་ནས་མུ་མཐུད་ནས་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་བཞིན་པའི་ཐོག་བོད་མི་རྒན་གཞོན་བར་གསུམ་ནས་བོད་ཀྱི་རྩ་དོན་སླད་རང་ལུས་མེར་སྲེག་གནང་བའི་སྐོར། རྒྱལ་སྤྱིའི་ནང་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར་སོགས་བོད་དོན་ཁག་ངོ་སྤྲོད་གནང་ནས། བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པར། ཁོང་རྣམས་ནས་ཀྱང་བོད་ཀྱི་རྩ་དོན་ཐོག་གང་ཐུབ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་71སྟེ་བོད་ཟླ་11པའི་ཚེས་6ནས་ཚེས་12བར་དང་། ཕྱི་ཟླ་12པའི་ཚེས་13ནས་19བར་གྱི་71གི་ཚེས་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་ནང་ བུམ་སྟོང་བྱང་དུ་འཁེལ་བཞིན་འདུག་པས། དེ་དོན་ཀུན་ནས་ཡིད་གཟབ་ཡོད་པ་ཞུ་རྒྱུ་དང་། དེའི་ཕྱོགས་སུ་ལས་དོན་གལ་ཆེའི་རིགས་གཉེར་བ་དང་། ཆང་སའི་རྟེན་འབྲེལ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་ཡིན། དེ་ནི་བདུན་འདི་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་ལྔ་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུ་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་ལྔ་པོ་ནི། བོད་ཟླ་11པའི་ཚེས་7རེས་གཟའ་པ་སངས་དང་ཕྱི་ཚེས་14། བོད་ཟླ་11པའི་ཚེས་8རེས་གཟའ་སྤེན་པ་དང་ཕྱི་ཚེས་15། བོད་ཟླ་11པའི་ཚེས་9རེས་གཟའ་ཉི་མ་དང་ཕྱི་ཚེས་16། བོད་ཟླ་11པའི་ཚེས་10རེས་གཟའ་ཟླ་བ་དང་ཕྱི་ཚེས་17དང་། བོད་ཟླ་11པའི་ཚེས་12རེས་གཟའ་ལྷག་པ་དང་ཕྱི་ཚེས་19བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི། བོད་ཟླ་11པའི་ཚེས་6རེས་གཟའ་ཕུར་བུ་དང་ཕྱི་ཚེས་13། བོད་ཟླ་11པའི་ཚེས་11རེས་གཟའ་མིག་དམར་དང་ཕྱི་ཚེས་18བཅས་རེད་འདུག་གཞན་བོད་ཚེས་6དང་ཕྱི་ཚེས་13ཉིན། ཉིན་རྒྱབ་ཆུ་ཚོད་5པ་ནས་ཕྱི་ཉིན་གྱི་ཆུ་ཚོད་6དང་36བར་ངན་པ་དགུ་འཛོམས་ཀྱི་དུས་ཡུན་ཡིན་པས། དེའི་རིང་ཁ་མེད་གླེང་གཞི་ཟས་མི་ཟ། རྒྱལ་བའི་བཀའ་མི་འཁྲུགས་ཤིང་ལས་དོན་གསར་དུ་གཉེར་རྒྱུ་སོགས་འཛེམ་ན་བཟང་བ་ཡོད། བདུན་འདིའི་ནང་བསྲེག་རྫས་ཀྱི་ཉིན་གྲངས་གཉིས་ཡོད་པ་ནི། བོད་ཚེས་6རེས་གཟའ་ཕུར་བུ་དང་། བོད་ཚེས་10རེས་གཟའ་ཟླ་བ་གཉིས་པོ་ཡིན་པས། ཉིན་དེར་སྨན་པས་གཏར་སྲེག་རིགས་བྱེད་དུས་ཡིད་གཟབ་གནང་གལ་ཆེ་བ་དང་། ལྷག་པར་དུ་ནད་པའི་བླ་གནས་གང་འཁེལ་དང་གཤེད་གཟའ་འཁེལ་བའི་ཉིན་མོ་ངེས་པར་དུ་འཛེམ་པ་གནང་ན་བཟང་བ་ཡོད། བོད་ཚེས་8རེས་གཟའ་སྤེན་པ་དང་ཕྱི་ཚེས་15ཉིན་ཆུ་ཚགས་ཀྱི་ཉིན་མོ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ངེས་པར་དུ་འགྲོ་དགོས་རིགས་ནས་གཏོ་བཅོས་གནང་གལ་ཆེ་བ་ཡིན། གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། བོད་ཚེས་10ཉིན་འབྱུང་འཕྲོད་བཟང་ཡང་ཞག་ངན་འཁེལ་བཞིན་འདུག་པས། དེ་ཉིན་ལས་དོན་གསར་དུ་འགོ་འཛུགས་མ་བྱེད་གོང་ཞག་ངན་གྱི་གཏོ་བཅོས་སུ་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་། སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། དེ་ནི་བོད་ཚེས་11རེས་གཟའ་མིག་དམར་ཉིན་དབུས་ལ་འཁེལ་བ་དང་འབྱུང་འཕྲོད་ཀྱང་ངན་པ། རྒྱུ་ནོར་ཕོན་ཆེན་རིགས་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་ཡོད། འོན་ཀྱང་དེ་ཉིན་ངེས་པར་དུ་ལས་དོན་དེ་རིགས་གནང་དགོས་ཚེ་དབུས་ལག་གི་གཏོ་བཅོས་སུ་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་མའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨ་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་སོགས་ནི་ཉིན་རེའི་ལོ་ཐོའི་ཚེས་ཁོངས་ཀྱི་རྩིས་རིས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེ་རིགས་འགོ་མ་ཚུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ། སླར་ཡང་མཇལ་ཡོང་།